ངས་ཚང་མ་གོ་ཡིན་དང་། བར་ད་ལྟས་ཡོང་ན་རྫོང་ཁོ་ཅན་མ་སོན་ཞིག་པོ། ངས་ཕྱོགས་ཉིན་ཕྱོགས་ཐོག་བཤད་གི་ཟེར་གོ་གི། ངས་དེ་རུང་ན་ཁྱོད་བསམ་བློ་ནོར་འཁྲུལ་ཆེན་པོ་ཡོད་གི། རང་གི་ནོར་འཁྲུལ་ངོ་མ་ངས་སེལ་གི་འདུག་གི། ད་དེ་རིང་ད་ག་རེ་ན་དོན་ཚན་ནོ་ཀི་ར། ཨ་རེ། 34 ར་ཐིག་བརྒྱད་གི་མཚམས་དེར། ད་དེ་ནས་འགོ་བསམ་བཏང་ན་ད་ཆོག་གི། ང་ཚོས་དེང་རབས་ཅན་འཛུགས་སྐྲུན་བྱེད་ན་ཤེས་ཡོན་དང་ཤེས་ཡོན་ཅན་ལ་མཐོང་ཆེན་བྱེད་དགོས། ང་ཡིན་ན་མཚོ་སྔོན་མི་རིགས་གློག་བརྙན་དང་བརྙན་འཕྲིན་བརྒྱུད་འཕྲིན་ལྟེ་གནས་ཀྱི་སྐད་སྦྱོར་བ་པད་མ་རྒྱལ་ཡིན། ངས་87གི་ལོ་ནས་ད་ད་རག་གོ་གློག་བརྙན་དྲ་བརྙན་འཕྲིན་ཏག་ཏག་གི་ནང་ང་སྐད་སྦྱོར་ཡིན་ནི་རེད། ཁྱོད་རེ་མ་སོང་བར་སྤུན་ཆུང་བའི་ཧོར་འུ་ཆོས་ཅི་ཟིག་ཡ། ཨ་ཡ། ལས་འགོ་བརྩམས་བཏང་ན་ལྕགས་མདའ་དགོ་ནི་ར། འུ་ཆོས་རེ་མ་ལྕགས་མདའ་སྐོར་ཟིག་བཅར་གི། རྒྱུག་རྒྱུག་རྒྱུག་གོ་གི་གོ་གི་རྒྱུག་ད་ལོ་ངོ་37གོ་ནི་རིང་ང་ད་ངས་གློག་བརྙན་དྲ་བརྙན་འཕྲིན་ད་གང་མང་མང་ཟིག་སྐད་སྦྱོར་བྱས་ནི་རེད། བརྙན་འཕྲིན་ཟློས་གར་ལེའུ་ལྟར་བརྩིས། དེའི་ཁ་གློག་བརྙན་སྣ་ནས། དེའི་ཁ་ད་འགུལ་རིས་སྣ་ནས། ད་རུང་ཆེད་སྒྲིག་ད་རླུང་འཕྲིན་ཟློས་གར་དེ་ཚང་མ་སྣན་གཏོང་རྒྱུ་ན་ད་ཕལ་ཆེར་ཁྲི་གཉིས་ལྷག་ཟིག་ཡོད་རྒྱུ་རེད། དུས་ཚོད་ལ་གུག་གཏོང་རྒྱུ་ན་ཕལ་ཆེར་དུས་ཚོད་ཁྲི་གཅིག་ར་སྟོང་ཚོ་ལྔ་ཡས་མས་ཡོད་རྒྱུ་རེད།